ཨ་མི་རི་ཀ་རྒྱལ་ཁབ་ཀྱི་ལོ་རྒྱུས་ཡོངས་རྫོགས་ཀྱི་ནང་ལ་སྲིད་འཛིན་གསར་པ་ཞིག་གི་དམ་འབུལ་ཁྲི་འདོན་གྱི་མཛད་སྒོ་འདི་ནི་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མཚོན་ཐུབ་ཀྱི་ཡོད། ངོས་ཌུ་ཝེཊ་ཨའི་སན་ཧོ་ཝར་གྱིས་གུས་བཀུར་གྱི་སྒོ་ནས་དམ་བཅའ་ལེན་གྱི་ཡོད། ཞི་བའི་སྒོ་ནས་སྲིད་དབང་རྩིས་སྤྲོད་དང་། ངས་དྲང་བདེན་གྱི་སྒོ་ནས་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་འགན་དབང་དམ་འཛིན་བྱེད་ཀྱི་ཡིན། སྲིད་དོན་ཚོགས་པ་གཅིག་ནས་གཞན་ལ་སྲིད་དབང་རྩིས་སྤྲོད་དང་། འགྲན་རྩོད་ཆེ་བའི་སྲིད་འཛིན་འོས་བསྡུ་ཞིག་གི་རྗེས་སུ་ཡང་། ངས་ཨ་མི་རི་ཀ་རྒྱལ་ཁབ་ཀྱི་རྩ་ཁྲིམས་གཅེས་འཛིན་དང་སྲུང་སྐྱོབ་བྱེད་ཀྱི་ཡིན། So help me God. དཀོན་མཆོག་གིས་ང་ཚོར་མགོན་སྐྱབས་གནང་རོགས། དེ་རིང་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་འདིར། ཉེ་ཆར་གཟའ་འཁོར་གཉིས་ཀྱི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་རྗེས་འབྲང་རྒྱབ་སྐྱོར་བའི་མི་ཚོགས་ཀྱིས་གྱེན་ལངས་བཙན་རྒོལ་བྱེད་ཡུལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་ངོས་ཐེམ་སྐས་འདིའི་ཐོག་ལ་སྐུ་ཞབས་ཇོ་བྷའི་ཌེན་གྱི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་དེ་དབུ་འཛུགས་གནང་དགོས་པ་རེད། སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་དེ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ལས་རིམ་ལྷག་མཐུད་གནང་དགོས་བྱུང་བའི་ཁར། ཉེ་ཆར་དྲག་ཟིང་གི་གནས་ཚུལ་འདི་ཡིས་བདེ་འཇགས་ཀྱི་ཐད་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ངས་ཕྱིར་ཐོན་ནས་དམ་བཅའ་ལེན་རྒྱུར་འཇིགས་སྣང་མེད། You know what happened. Hey guys, thank ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ལོ་ར་བྷྲའུན་གྱིས་གནས་སྟངས་འདིའི་ཐད་ལ་གསུངས་གསལ། Everything that an inauguration ཨ་མི་རི་ཀའི་མི་མང་ཚོ་ལ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་རྒྱུན་སྲོལ་བྱེད་སྒོའི་ལས་རིམ་ཁག་བརྙན་འཕྲིན་བརྒྱུད་ནས་རྒྱང་སྲིང་གནང་གི་རེད། འདི་ལོ་སྲིད་འཛིན་གྱིས་དམ་བཅའ་འབུལ་བཞེས་ཀྱི་མཛད་རིམ་གྱི་དུས་རིང་ལ་དེ་སྔ་ལྟར་སྐུ་མགྲོན་མང་པོ་ཕེབས་ཞུགས་གནང་ཐུབ་ཀྱི་མེད་ཀྱང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཁྲི་འདོན་གྱི་དབུ་འབྱེད་གསུང་བཤད་གནང་བའི་རྗེས་སུ་ཞི་བའི་སྒོ་ནས་སྲིད་དབང་འཕོ་འགྱུར་འགྲུབ་པ་མཚོན་ཆེད་དུ་སྐུ་ཞབས་ཇོ་བྷའི་ཌེན་གྱིས་དམག་མིའི་རུ་ཁྲིད་ལ་གཟིགས་ཞིབ་གནང་གི་ཡོད་པ་རེད། དེ་ནས་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་དང་། སྐུ་ཞབས་ཇོར་ཇི་ཌབ་ལུ་བུཤ་དང་དེ་བཞིན་སྐུ་ཞབས་བིལ་ཀླིན་ཊོན་བཅས་ཀྱིས་ཨར་ལིན་ཊོན་དམག་མིའི་དྲན་རྟེན་དུར་ཁྲོད་དུ་ཕེབས་ནས་མེ་ཏོག་གི་ཕྲེང་བ་ཕུལ་ནས་གུས་འདུད་གནང་གི་རེད། Guess is there probably will not be a དེ་རིང་ཕེན་སི་ཝེ་ནི་ཡ་ལམ་ཆེན་འདིའི་ཐོག་ལ་རྒྱུན་ལྡན་ལྟར་རུ་དར་ཁྲོམ་སྐོར་གྱི་མཛད་སྒོ་རྒྱ་ཆེ་ཞིག་གནང་ཐུབ་ཀྱི་མེད་ཀྱང་། སྲིད་འཛིན་ཁྲི་འདོན་མཛད་སྒོའི་ཚོགས་ཆུང་གིས་གསུང་དོན་བྱས་ན། རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཨ་མི་རི་ཀ་ཡོངས་ཁྱབ་འགྲེམས་སྟོན་ཞེས་པའི་ལས་རིམ་གྱི་ནང་ལ། རྒྱལ་ཡོངས་མི་མང་རྣམས་ལ་ཕྱོགས་ཡོངས་མཚོན་པའི་འཁྲབ་སྟོན་གྱི་ལས་རིམ་རྒྱ་ཆེ་ཞིག་གཟིགས་འབུལ་གནང་གི་ཡོད་པ་རེད། རྒྱུན་སྲོལ་ལྟར་ཕྱི་དྲོའི་མཚན་ཚོགས་ཀྱི་ལས་རིམ་གྱི་ཚབ་ལ། གློག་བརྙན་འཁྲབ་རྩལ་པ་ཀྲོམ་ཧེང་གི་གཙོ་སྐྱོང་འོག་ལ། གླུ་གཞས་པ་སྐད་གྲགས་ཅན་བྷུ་རུ་སི་སི་པི་རིང་སི་ཊིན་དང་ཌེ་མི་ལོ་ཝ་ཏོ་སོགས་ཀྱིས་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་གླུ་གཞས་འཁྲབ་སྟོན་གྱི་ལས་རིམ་ཞིག་གཟུགས་མཐོང་བརྙན་འཕྲིན་གྱི་བརྒྱུད་ནས་རྒྱང་སྲིང་གནང་གི་ཡོད་རེད། འོན་ཀྱང་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་བདེ་འཇགས་དམག་མི་སྟོང་ཕྲག་མང་པོ་ཞིག་འགྲེམས་འཇོག་གནང་སྟེ། བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེའི་འོག་ལ། འདི་ལོ་མི་མང་རྣམས་ཀྱིས་སོ་སོའི་ཁང་ཁྱིམ་ནས་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་གནས་ཚུལ་རྣམས་གསན་གཟིགས་གནང་རྒྱུ་ཡིན་པ་རེད། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ལི་ས་བྷར་ཊོན་གྱིས་བརྗོད་དོན། This is also a troubling sign, like, that we have to send in དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་གི་སྲིད་འཛིན་གྱིས་སྲིད་དབང་འགན་བཞེས་ཀྱི་དགའ་སྟོན་གྱི་ཉིན་མོ་འདིར་རྒྱལ་ནང་བདེ་སྲུང་དམག་མི་20000ལྷག་ཙམ་གྱིས་འགྲེམས་འཇོག་བྱེད་དགོས་པ་འདི་ནི་གནས་ཚུལ་བཟང་རྟགས་ཤིག་མ་རེད། This is not good. ཉེ་ཆར་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དྲག་ཟིང་གནས་ཚུལ་འདི་རིགས་མི་ཡོང་བར་སྔོན་འགོག་གི་ཆེད་དུ། དེ་རིང་གྲོས་ཚོགས་ཀྱི་མཐའ་འཁོར་དུ་ལྕགས་དྲའི་ར་བ་བསྐོར་ནས་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་ཡོད་པ་རེད། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ལི་ས་བྷར་ཊོན་གྱིས་བསྐྱར་དུ་བརྗོད་དོན། You know, I love to be on the back side of the Capitol looking out. རྒྱུན་དུ་ཡིན་ན་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་ཆེན་མོ་འདིའི་ཐོག་ལ་ཨ་མི་རི་ཀ་རྒྱལ་ཁབ་འདིའི་དམངས་གཙོའི་རང་དབང་དང་ཞི་བདེའི་བདེ་སྐྱིད་མཚོན་པའི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་ནང་ལ་མི་མང་ཁྲི་ཚོ་མང་པོས་མཉམ་ཞུགས་དགའ་སྟོན་བྱེད་སྲོལ་ཡོད་པ་ཡིན་ཀྱང་། འདི་ལོ་མི་མང་འདུ་འཛོམས་བྱས་མི་ཆོག་པ་སོགས་ཀྱི་དུས་འགྱུར་གནས་སྟངས་ཡ་མཚན་ཅན་ཞིག་ཏུ་གྱུར་ཡོད་པ་རེད། མཐའ་དོན་དུ། དེ་རིང་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20རེས་གཟའ་ལྷག་པའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་46པའི་དམ་བཅའ་འབུལ་བཞེས་ཀྱི་ཐོག་ནས་ཆབ་སྲིད་ཀྱི་ལེའུ་གསར་པ་ཞིག་སྒོ་འབྱེད་གནང་དགོས་པ་རེད།